ག་རེ་ཟེར་བ་རེད། ཚད་མ་བསླུ་མེད་ཅན་ཞེས་པ་ཟེར་བའི་སྐབས་དེ་ལ་ཡང་ཐ་སྙད་པའི་ཆོས་ལ་ཡང་གསར་དུ་མི་སླུ་བའི་རིག་པ་དེ། ཧ་གོ་སོང་། ཐ་སྙད་པའི་ཆོས་ལ་ཡང་གསར་དུ་མི་སླུ་བའི་རིག་པ་དེ་ཐ་སྙད་པའི་ཚད་མ་གི་མཚན་ཉིད། འོ་དེ་བསྟན་དགོས་པ་རེད། མཁྱེན་སོང་། ད་ཊཱིཀ་ཆེན་རིགས་པའི་རྒྱ་མཚོ་གིས་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ་ཡ། ཚད་མ་བསླུ་མེད་ཅན་ཞེས་པ་གསུང་ཡ་དེ་དང་། མ་ཤེས་དེ་ཡི་སེམས་ཅན་སྦྱང་ཞེས་པའི་གཞུང་སྔ་ཕྱི་གཉིས་པོ་དེ་ཡིས་ཚད་མ་གི་མཚན་ཉིད་བསྟན་པ་མ་རེད། མཁྱེན་སོང་། དེ་ཀླུ་དབང་བློ་གི་བཤད་པ་དེ་ཕར་བཀག་བྱས་ནས་སློབ་དཔོན་རྒྱན་མཁན་པོ་གི་བཤད་པ་ནང་བཞིན་བྱས་ནས། རྒྱན་མཁན་པོས་ག་རེ་ལབ་དགོས་རེད་ཟེར་ན། ཚད་མ་བསླུ་མེད་ཅན་ཞེས་པའི་སྐབས་སུ། ཐ་སྙད་པའི་ཚད་མ་གི་མཚན་ཉིད་དང་། མ་ཤེས་དེ་ཡི་སེམས་ཅན་སྦྱང་ཞེས་པའི་སྐབས་སུ་དོན་དམ་པའི་ཚད་མ་གི་མཚན་ཉིད་བསྟན་པ་རེད། དེ་གསུང་སྟངས་གཅིག་ཅིག་ད་ཐར་ལམ་གསལ་བྱེད་ན་ད་གིན་ག་རེ་ལབ་སོང་། སློབ་དཔོན་རྒྱན་མཁན་པོ་གི་ལུགས་དེ་ཕར་བཀག་བྱས་ནས། ཨ་ནི་སློབ་དཔོན་ཀླུ་དབང་བློ་གིས་གསུངས་པ་ནང་བཞིན་བྱས་ནས། ཨ་ནི་གཞུང་སྔ་ཕྱི་གཉིས་ཀ་གིས་ཚད་མ་གི་མཚན་ཉིད་ཡོངས་སུ་རྫོགས་པ་བསྟན་གྱི་རེད། ཡིན་ན་ཡང་ག་རེ་ཟེར་སོང་། མཚན་ཉིད་ཐ་དད་པ་ཟེར་ན་ཡང་མི་འདུག་ཟློས་སྐྱོན་འགྲོ་གི་མ་རེད། མཚན་ཉིད་ཐ་དད་པ་ཡང་འགྲོ་གི་མ་རེད་ལ། ཟློས་པའི་སྐྱོན་ཡང་འགྲོ་གི་མ་རེད། མི་འགྲོ་བའི་རྒྱུ་མཚན་ག་རེ་ཟེར་རེད། གཞུང་སྔ་མའི་སྐབས་ལ། མི་སླུ་བ་དངོས་སུ་བསྟན་ནས་གསར་རྟོགས་དེ་ཕྱོགས་བསྟན་བྱས་པ་རེད། གཞུང་ཕྱི་མའི་སྐབས་སུ་ལ། གསར་རྟོགས་དེ་དངོས་སུ་བསྟན་ནས་མི་སླུ་བ་དེ་ཕྱོགས་བསྟན་བྱས་པ་རེད། གསུང་སྟངས་མི་འདྲ་གཉིས་འགྲོ་ཚར་སོང་ཨ། ད་དེ་དོན་ཡིད་ཀྱི་མུན་སེལ་སྐབས་སུ་ག་རེ་གསུངས་པ་རེད་ཟེར་ན། ད་ལྟ་རྒྱན་མཁན་པོ་དང་། ཨ་ནི་ཀླུ་དབང་བློ་གི་འདོད་པ་གཉིས་ཀ་ཕར་བཀག་བྱས་ནས། ཨ་ནི་ག་རེ་ཟེར་དགོས་རེད། དེ་དང་མི་མཐུན་པ་བྱས་ནས་ད་ག་རེ་ཟེར་དགོས་རེད། དེ་དོན་ཡིད་ཀྱི་མུན་སེལ་ནང་ལ་ག་རེ་གསུངས་པ་རེད་ཟེར་ན། རིགས་གཏེར་གྱི་ཚད་མ་རིགས་གཏེར་གྱི་རྗེས་སུ་འབྲངས་བྱས་ནས་བྱས་ན་གཞུང་སྔ་མ་གི་ཚད་མ་གི་མཚན་ཉིད་བསྟན་པ་རེད། ཚད་མ་བསླུ་མེད་ཅན་ཞེས་པའི་སྐབས་ལ་ཚད་མ་གི་མཚན་ཉིད་བསྟན་པ་ཡིན། མ་ཤེས་དེ་ཡི་སེམས་ཅན་སྦྱང་ཞེས་པའི་སྐབས་ལ་ཚད་མ་གི་མཚན་ཉིད་བསྟན་པ་མ་རེད། ཧ་གོ་སོང་། དེ་ག་རེ་བསྟན་པ་རེད་ཟེར་ན། བྱས་ན་གསར་དུ་མི་སླུ་བའི་རིག་པ་ཡིན་ན། གསར་དུ་མི་སླུ་བའི་རིག་པ་ཚད་མ་མཚན་ཉིད་བསྟན་པ་མ་རེད། འོ་ན་དེ་ག་རེ་བསྟན་པ་རེད་ཟེར་ཏེ། ཚད་མ་ཡིན་ན་སྔར་མ་ཤེས་པ་གསར་དུ་ཤེས་པའི་ནུས་པ་དང་ལྡན་པའི་ཁྱབ་པ་བསྟན་པ་རེད་མ་གཏོགས། བྱས་ན་གསར་དུ་མི་སླུ་བའི་རིག་པ་ཚད་མ་གི་མཚན་ཉིད་བསྟན་པ་མ་རེད་ཟེར་ནས་ད་དེ་གསུངས་པ་ཞིག་དེ་གསུངས་ཡོང་དུས། ད་གིན་ང་ཚོ་ཐར་ལམ་གསལ་བྱེད་ཀྱི་འགྲེལ་པ་རྒྱག་སྟངས་དང་། ཊཱིཀ་ཆེན་གྱི་འགྲེལ་པ་རྒྱག་སྟངས་གཉིས་ཀ་མི་འདྲ་ཆགས་སོང་། འོ་ད་འདིར་ད་མཁས་གྲུབ་རྗེ་གི་གསུང་མི་འདྲ་གཉིས་ཀྱི་ནང་ལ་ཡང་གསུང་སྟངས་མི་འདྲ་ཆགས་ཡོང་གི་འདུག་དེ་དེ་ཡིད་ཀྱི་མུན་སེལ་ནང་ལ་མར་གདོང་རྒྱག་ན་དེ། དེས་ན་ཚད་མ་ཡིན་ན་རང་གི་གཞལ་བྱ་མ་ཤེས་པ་ཤེས་པར་བྱེད་པའི་ནུས་པ་དང་ལྡན་པའི་ཁྱབ་པ་ཡིན་པར། མ་ཤེས་དེ་ཡི་སེམས་ཅན་སྦྱང་ཞེས་པས་སྟོན་ལ། འོན་ཀྱང་གཞུང་དེ་ཡིས་ཚད་མ་གི་མཚན་ཉིད་སྟོན་བྱེད་མ་ཡིན་ནོ། བྱས་ན་འོན་ཀྱང་གཞུང་དེས་ཚད་མ་གི་མཚན་ཉིད་སྟོན་བྱེད་མ་ཡིན་ནོ། ཞེས་གསུངས་པའི་ཕྱིར། ར་འཕྲོད་སོང་། དེ་དོན་ཡིད་ཀྱི་མུན་སེལ་འདི་ཤོག་གྲངས་128། བྱས་ན་དེ་དོན་ཡིད་ཀྱི་མུན་སེལ་ནང་ལ་ཡ་ཚད་མ་གི་མཚན་ཉིད་བཞག་ཡོང་དུས། རང་དབང་དུ་རང་གིས་ཡོངས་སུ་བཅད་པའི་གཞལ་བྱ་ལ་ཡང་བསླུ་བ་མེད་པ་ཅན་བསླུ་བ་མེད་པའི་ཤེས་པ། ཚད་མ་གི་མཚན་ཉིད། དེ་རྣམ་ངེས་ཀྱི་ལུང་ཁུངས་དྲངས་འདུག་རྣམ་ངེས་ལས། དེ་དག་གིས་ཡོངས་སུ་བཅད་ནས་འཇོག་པ་ན། དོན་བྱ་བ་ནི་བསླུ་བ་མེད་པའི་ཕྱིར་རོ། བྱས་ན་དེ་གོ་རྒྱུ་ཡག་པོ་འདུག་རང་དབང་དུ་རང་གིས་ཡོངས་སུ་བཅད་པའི་གཞལ་བྱ་ལ་བསླུ་བ་མེད་པའི་ཤེས་པ་ཟེར་དུས། ང་ཚོ་ད་གིན་གསར་དུ་མི་སླུ་བའི་རིག་པ་ཟེར་དུས་སྐབས་ལ་ཡ་གསར་རྟོགས་ཟེར་དུས་སྔར་མ་ཤེས་པ་གསར་དུ་ཤེས་པ་ཡི་ལབ་དགོས་བྱུང་ན། དེ་འདྲ་ཞིག་ལབ་པ་ཡིན་ན། དེ་རྣམ་མཁྱེན་སྐད་ཅིག་གཉིས་པ་ཕན་ཆད་ཚང་མ་ག་རེ་ཆགས་སོང་། ཚད་མ་མ་ཡིན་པ་ཐལ་འགྲོ་ག་འདུག་སྔར་མ་ཤེས་པ་གསར་དུ་ཤེས་པ་གང་མ་རེད་བ། བྱས་ན་རྟོགས་ཟིན་ནས་རྟོགས་པ་ཡིན་ས་དེ་སྔར་ཤེས་ནས་བསྐྱར་དུ་ཤེས་པ་རྟོགས་ཤེས་པ་ཅིག་རེད་བ། དེ་ལྟར་སྔར་མ་ཤེས་པ་གསར་དུ་ཤེས་པ་མ་ཡིན་པའི་ཕྱིར། ཀྱང་དེ་ཡིན་དུས་རྣམ་མཁྱེན་སྐད་ཅིག་གཉིས་པ་དེ་ཚད་མ་མ་ཡིན་པ་ཐལ་འགྲོ་ཡ་གི་ད་དོགས་གཅོད་བྱེད་ཡ་འདུག་བྱས་ན་ཚད་མ་ཡིན་ཀུན་མཁྱེན་ཡེ་ཤེས་ནི་ཚད་མ་ཡིན་མི་ཁྱབ། ཚད་མ་ལ་གསར་རྟོགས་ཡིན་མི་ཁྱབ་པ་དེ་ད་ང་ཚོ་ཡིག་ཆ་དང་ནང་བཞིན་ད་རང་བཞིན་ཚང་མ་གཅིག་མཚུངས་རེད། ཅེས་འདི་ལབ་ཡོད། ད་འོ་ན་གསར་རྟོགས་ཟེར་དུས་ག་འདྲ་ཞིག་ལབ་དགོས་རེད་ཟེར་ན། བྱས་ན་ཚད་མ་ཟེར་དུས་ག་འདྲ་ལབ་དགོས་རེད་ཟེར་ན། རང་དབང་དུ་རང་གི་ཡུལ་ཡོངས་སུ་བཅད་པ་ཟེར། བྱས་ན་རང་དབང་དུ་ཟེར་དུས་རང་སྟོབས་ཀྱིས་ཟེར། དེ་རེད་བ། རང་སྟོབས་ཀྱིས་ཡུལ་ཡོངས་སུ་བཅད་པ་ཟེར་ན་མིན་ན་རང་དབང་དུ་ཡུལ་ཡོངས་སུ་བཅད་པ་ཅིག་ལ་ཚད་མ་ཟེར་གྱི་ཡོད་རེད། འོ་འདི་ཡག་པོ་འདུག་ཨ། དེ་བྱས་ནས་འོ་ན་འདི་བར་དུ་ང་ཚོ་ག་འགྲོ་སོང་། གཞུང་ངེས་དགོས་ཡ། ད་ང་ཚོ་དོན་དག་རྡོག་རྡོག་འདྲ་ཅིག་མ་བཟོ་ནས། འོ་འདུག་སེ་བྱས་ནས་ག་རེ་གཞུང་སྔ་ཕྱི་གཉིས་པོ་དེ་གིས་ཚད་མ་གི་མཚན་ཉིད་བསྟན་ཚུལ་སྐོར་ལ་ཡ། ཨ་ནི་སློབ་དཔོན་ཀླུ་དབང་བློ་གི་འགྲེལ་པ་རྒྱབ་སྟངས། ལྷ་ཞབས་ཀྱི་འགྲེལ་པ་རྒྱབ་སྟངས། དེ་ག་ནང་བཞིན་རྒྱན་མཁན་པོ་གི་འགྲེལ་པ་གསུང་སྟངས། ད་དེ་དང་ཨ་ནི་ག་ཟེར་དགོས་རེད། མཐུན་པ་ཟེར་ན་མི་འདུག་དེ་གི་རྗེས་འབྲང་གི་ད་ལྟ་ཐར་ལམ་གསལ་བྱེད་དང་ཡིག་ཆ་གི་གསུང་སྟངས། ཨ་ནི་ཊཱིཀ་ཆེན་དང་དེ་དོན་ཡིད་ཀྱི་མུན་སེལ་ནང་གསུང་སྟངས་ད་མཐུན་དང་མི་མཐུན་པ་རེད་ཟེར་དུས་ད་མཐུན་གྱི་མི་འདུག་བ། དང་པོ་ཨ་ལས་ང་ཚོ་ རྒྱན་མཁན་པོ་དང་ལྷག་བཅས་གཉིས་ཀྱི་འགྲེལ་པ་ནང་ལོགས་ལ་ཡང་གཞུང་སྔ་ཕྱི་གཉིས་གོ་བ་ག་རེ་རྒྱག་དགོས་ཡིན་མིན་གཅིག་ཉན་དགོས་འདུག་བ། ད་དེ་ཡི་རྗེས་སུ་ད་ལྟ་ཐར་ལམ་གསལ་བྱེད་དང་ཡིག་ཆ་གི་འགྲེལ་པ་ག་རེ་རྒྱག་དགོས་ཡིན་མིན། ད་ག་ནང་བཞིན་མཁས་གྲུབ་རྗེ་གིས་ཡང་ཊཱིཀ་ཆེན་སྐབས་ལ་འགྲེལ་པ་ག་རེ་རྒྱག་དགོས་ཡིན་མིན། ད་ག་ནང་བཞིན་བསྡུས་དོན་ཡིད་ཀྱི་མུན་སེལ་སྐབས་ལ་འགྲེལ་པ་ག་རེ་རྒྱག་དགོས་ཡིན་མིན། ཚང་མ་འདོད་པ་གཅིག་པ་རེད་མི་འདུག་བ། འོ་འདི་ཙང་འདི་ག་ད་ངེས་དགོས་ཡ་འདིར་ད། གཞུང་སྒྲིག་དགོས་ཡ་ད་དོན་དག་ངེས་དགོས་ཡ། དེ་ད་གི་རྟགས་གསལ་བཏང་དུས་སྐབས་ལ་ཡ། སྔ་ཕྱི་གཉིས་པོ་དེ་ཚད་མ་མཚན་ཉིད་བསྟན་གྱི་ཡོད་ན། ཨ་ནི་ཟློས་སྐྱོན་ཆགས་ཀྱི་རེད་ཆགས་ཀྱི་མ་རེད་གཅིག་བྱས། ཨ་ནི་མཚན་ཉིད་རྣམ་གྲངས་པ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་གཉིས་བྱས། དོགས་གཅོད་ཅི་ས་སོང་ཨ། ཨ་ནི་སྔར་མ་བྱས་པ་གསར་དུ་བྱས་པ་ཟེར་ཡ་འདི་དོན་དག་ལ་ཡ་ཅི་ད་ག་འདྲ་ཅིག་ལབ་དགོས་ཡོད་རེད། འོ་ད་ཐུགས་རྗེ་ཆེ། བྱས་ཙང་ང་ཚོ་ཚད་མ་སྐད་དོད་པར་མ་ན་ཟེར་དུས་སྐབས་ལ་པར་ཟེར་དུས་དང་པོ་དང་རབ་སོགས་ལ་འཇུག་ཟེར་ཡོད། མ་ན་ནི་འཇལ་བ་ཡིན་པ། དང་པོ་དང་རབ་སོགས་ཟེར་དུས་དང་པོ། དང་པོ་འཇལ་བ་ཟེར་ཡ་དེ་གྲུབ་མཐའ་འོག་མའི་གི་རང་རྒྱུད་པ་དང་སེམས་ཙམ་པ་མན་ཆད་ཀྱི་ཚད་མ་གོ་བ་རྒྱག་སྟངས་དེ་རེད། རབ་ཟེར་ཡ་དེ་ཐལ་འགྱུར་བ་གི་གོ་བ་རྒྱག་སྟངས་དང་ཐུན་མོང་མ་ཡིན་པ། རབ་ཟེར་དུས་རང་ཡུལ་གྱི་གཙོ་བོ་ལ་མི་སླུ་བའི་རིག་པ། ཚད་མ་གི་མཚན་ཉིད་རེད། ཅེས་སོ། རང་ཡུལ་གྱི་གཙོ་བོ་ལ་མི་སླུ་བའི་རིག་པ་ཚད་མ་གི་མཚན་ཉིད་རེད། བཅད་ཤེས་ཡིན་ན་ཚད་མ་ཡིན་པས་ཁྱབ་རེད། ཅེས་དང་རང་ཡུལ་གྱི་གཙོ་བོ་ལ་མི་སླུ་བའི་རིག་པ། ད་གྲུབ་མཐའ་འོག་མ་བྱེད་མཁན་བྱས་ན་དང་པོ་འཇལ་བ་ལབ་ཚར་དུས་བཅད་ཤེས་གང་ཡིན་པ་རེད་ཚད་མ་མ་ཡིན་ལབ་དགོས་བྱེད་ཀྱི་རེད་བ། བྱས་ཙང་ད་དེ་ལ་ཡང་ང་ཚོ་དེ་རྣམ་མཁྱེན་སྐད་ཅིག་གཉིས་པ་བཅད་ཤེས་ཡིན་མིན་སྐོར་ལ་དོགས་གཅོད་བྱེད་ཀྱི་ཡོད་བ། ད་དེ་གང་ལྟར་ད་ང་ཚོ་ག་རེ་སློབ་དཔོན་ཆོས་མཆོག་གི་འཐད་ལྡན་ནང་ལོགས་བྱས་པ་ཡིན་ན། མངོན་སུམ་དང་རྗེས་སུ་དཔག་པའི་དང་པོ་སྐད་ཅིག་མ་ཉིད་ནི་ཚད་མ་ཡིན་ལ། དེ་དག་གི་རྒྱུན་དུ་གྱུར་པའི་གྲུབ་པ་དང་བདེ་བ་ཐ་མི་དད་པའི་ཕྱི་མ་རྣམས་ནི་ཚད་མ་ཡིན་པ་སྤངས་པའོ་ཟེར་དུས་ག་ལ་བྱས་ན་ཡང་། མངོན་སུམ་དང་རྗེས་སུ་དཔག་པ་སྐད་ཅིག་ཕྱི་མ་གང་ཡིན་པ་དེ་ཚད་མ་མ་ཡིན་ལབ་དགོས་ན། རྣམ་མཁྱེན་སྐད་ཅིག་གཉིས་པ་དེ་ཡང་ཚད་མ་མ་ཡིན་པའི་ཐལ་བ་སླེབས་ཀྱི་འདུག་འོ་ད་དེ་སུ་དང་བློ་རིག་སྐབས་ཉིད་དོགས་གཅོད་བྱེད་ཀྱི་ཡོད་རེད། འོ་ད་དེ་སུ་ཕར་སུ་རྟགས་གསལ་བཏང་ཡང་དེ་རེད་ཤག་ཡ། ཡ་ད་ང་ཚོ་མར་ཀློག་གི་ཡིན་ད། ཡང་ཧ་མིན་སུ་ད་འདི་རྒྱན་མཁན་པོ་གི་བཤད་པ་རྒྱག་སྟངས་དེ་རེད། སློབ་དཔོན་རྒྱན་མཁན་པོ་གི་འགྲེལ་པ་ག་རེ་རྒྱག་ད་ད་གི་ཊཱིཀ་ཆེན་ནང་མར་ཀློག་ཚར་ཡིན་པ་ཞེ་ན་དེ་ཡིན་དུས་ཧ་མིན་སུ་དེ་ཧ་མ་ག་རེ་རེད། ཚད་མ་ལུང་མའི་སྤྱན་ཞེས་པ་ཞེས་ཡ་གི་འོ་གཞུང་དེ་གི་ཟེར་གི་རེད། མཐའ་གཉིས་པའི་ཚད་མའི་གི་མཚན་ཉིད་དང་ཟེར་ནས་རྒྱན་མཁན་པོ་གི་རེད་འདུག་བ། འདིའི་དོན་དམ་པའི་འདི་ཟེར་དུས་ཀ་འདི་འདྲ་ག་རེ། མ་ཤེས་དུས་ཀྱི་སུ་བྱེད་ཀྱང་ཞེས་པ་འདི་གིས། དོན་དམ་པའི་ཚད་མ་གི་མཚན་ཉིད་བསྟན་ཏོ་གསུངས་འདུག་འདི། འགྲེལ་པ་རྒྱག་མཁན་དེ་སུ་ཡོད་ཞེས་འགྲེལ་པ་རྒྱག་སྟངས་རེད། སློབ་དཔོན་རྒྱན་མཁན་པོ་གི་འགྲེལ་པ་རྒྱག་སྟངས་རེད་ཧ་གོ་སོང་། ད་འདི་ཐར་ལམ་གསལ་བྱེད་ནས་བཀག་འདུག་ཞེས་བཤད་པ་ཡང་མི་འཐད་དེ། ད་འདི་གའི་ཊཱིཀ་ཆེན་ནང་ལ་བྱས་པ་ཡིན་ན། སློབ་དཔོན་ཀླུ་དབང་བློ་ཡི་དགོངས་པ་དེ་མར་བཀྲལ་ནས་འོན་ཀྱང་ཚུལ་དེ་ནི་མི་འཐད་པར་སེམས་མེད་གསུངས་འདུག་ཊཱིཀ་ཆེན་གྱིས་ཀླུ་དབང་བློ་ཡི་འདོད་པ་དེ་ཕར་བཀག་པ་རེད། རྒྱན་མཁན་པོ་གི་རྗེས་སུ་ད་བཤད་པ་རྒྱན་མཁན་པོ་གི་བཤད་པ་དེ་མཐུན་པར་མཛད་པ་རེད། ད་ཐར་ལམ་གསལ་བྱེད་ནང་ལོགས་ལ་བྱས་པ་ཡིན་ན། ག་རེ་རེད། རྒྱན་མཁན་པོ་གི་བཤད་པ་དེ་ཕར་བཀག་ནས་ཀླུ་དབང་བློ་གི་ག་རེ་འགྲེལ་པ་དང་མཐུན་པ་བྱས་ནས་གཞུང་སྔ་ཕྱི་གཉིས་ཀ་གི་ག་རེ་ལབ་སོང་ཚད་མ་གི་མཚན་ཉིད་རྫོགས་པར་བསྟན་པ། བསྟན་སོང་། འདིར་འདི་བཤད་པ་ཡང་མི་འཐད་དེ། འོ་ན་དོན་དམ་པའི་གི་ཚད་མ་དེས། མཐའ་གཉིས་པའི་ཚད་མ་དེ་དང་བྱས་ན་དེ། ཡ་གི་ལ་ནི། ཚད་མ་སློབ་མའི་སྤྱན་ཞེས་པ་ཟེར་ཡ་དེ་གི། མཐའ་གཉིས་པའི་ཚད་མ་གི་མཚན་ཉིད་བསྟན་གྱི་ཡོད་ན། ཚད་མ་སློབ་མའི་སྤྱན་ཞེས་པ་ད་སླུ་བ་མེད་པ་ཅན་གྱི་ཤེས་པ་ཟེར་དགོས་རེད་བ། ཚད་མ་ཟེར་ཡ་མཚོན་བྱ་བྱས། སླུ་བ་མེད་པ་ཅན་གྱི་ཤེས་པ་ཟེར་དུས། མཚན་ཉིད་བསྟན་གྱི་ཡོད་རེད་བ། སླུ་བ་མེད་པ་ཅན་གྱི་ཤེས་པ་ཡིན་ན་མཐའ་གཉིས་པའི་ཚད་མ་ཡིན་པས་ཁྱབ་པར་ཐལ་གཏོང་ད་དེ་རེད། ཚད་མ་སློབ་མའི་སྤྱན་ཞེས་པ་མཐའ་གཉིས་པའི་ཚད་མ་གི་མཚན་ཉིད་བསྟན་པ་ཡིན་ན། ད་དེའི་དོན་དག་ག་རེ་རེད། སླུ་བ་མེད་པ་ཅན་གྱི་ཤེས་པ་དེ་ཚད་མ་གི་མཚན་ཉིད་ལ་འདོད་རེད་བ། ཚད་མ་མཚན་ཉིད་ཟེར་མཐའ་གཉིས་པའི་ཚད་མ་གི་མཚན་ཉིད་ཡིན་ན། སླུ་བ་མེད་པ་ཅན་གྱི་ཤེས་པ་ཡིན་ན་མཐའ་གཉིས་པའི་ཚད་མ་ཡིན་པས་ཁྱབ་པར་ཐལ། ཁྱབ་ལབ་སོང་ན་ཆོས་ཅན་ག་རེ་བཙུགས་སོང་། དོན་དམ་པའི་ཚད་མ་དེ་ཆོས་ཅན་དེར་ཐལ། འོ་ན་དོན་དམ་པའི་ཚད་མ་དེ་མཐའ་གཉིས་པའི་ཚད་མ་ཡིན་པར་ཐལ། སླུ་བ་མི་སླུ་བ་ཡི་ཤེས་པ་ཡིན་པའི་ཕྱིར་ཏེ། ཅེས་སོ། མཐའ་གཉིས་པའི་ཚད་མ་ཡང་ད་དེ་འོག་ལ་དེ་རེད། དོན་དམ་པའི་ཚད་མ་ཡིན་པར་ཐལ། མ་ཤེས་དུས་ཀྱི་སེལ་བྱེད་ཡིན་པའི་ཕྱིར་ཟེར་ཡ་དེར་ག་རེ་རེད། འདི་གི་ཡང་དོན་དམ་པའི་ཚད་མ་གི་མཚན་ཉིད་བསྟན་པ་ཡིན་ན། མ་ཤེས་དུས་ཀྱི་སེལ་བྱེད་ཡིན་ན། འོ་ན་དོན་དམ་པའི་ཚད་མ་ཡིན་པས་ཁྱབ་པར་ཐལ། དེ་དོན་དམ་པའི་ཚད་མ་གི་མཚན་ཉིད་ཡིན་པའི་ཕྱིར། ཁྱབ་ལབ་ན་ཆོས་ཅན་ག་རེ་བཙུགས་སོང་། མཐའ་གཉིས་པའི་ཚད་མ་དེ་ཆོས་ཅན། དོན་དམ་པའི་ཚད་མ་ཡིན་པར་ཐལ། མ་ཤེས་དུས་ཀྱི་སེལ་བྱེད་ཡིན་པའི་ཕྱིར། འོ་འདི། ཞེ་ན་དེ་འདྲ་ཡིན་སོང་ཙང་འཐད་ཀྱི་མ་རེད། ཡིན་ནའི་ད་ལྟ་འདི་སྐབས་དུ་ཊཱིཀ་ཆེན་གྱི་ནང་ལན་ག་རེ་རྒྱག་ཡོད་རེད་ཟེར་དུས། ཊཱིཀ་ཆེན་ནང་ལ་བྱས་ན་ཚད་མ་སློབ་མའི་སྤྱན་ཞེས་པ་གསུང་ཡ་དེ། སླུ་བ་མེད་པ་ཅན་གྱི་ཤེས་པ་མཐའ་གཉིས་པའི་ཚད་མ་རེད་ཟེར་གྱི་ཡོད་མ་རེད། མཐའ་གཉིས་པའི་ཚད་མ་གི་མཚན་ཉིད་ཟེར་གྱི་ཡོད་མ་རེད། འོ་ན་ག་རེ་འགྲེལ་པ་རྒྱག་གི་ཡོད་རེད་ཟེར་ན། བྱས་ན་ཐ་སྙད་ཙམ་གྱི་ཆོས་ལ་མཐའ་གཉིས་པའི་ཆོས་ཅིག་ཡོད་རེད་བ། ཐ་སྙད་ཙམ་གྱི་ཆོས་ལ་ཡ། མི་སླུ་བའི་ཤེས་པ་ཅིག་ལ་ཡ། མཐའ་གཉིས་པའི་ཚད་མ་གི་མཚན་ཉིད། ཨ་ནི། མ་ཤེས་དུས་ཀྱི་སེལ་བྱེད་ཀྱང་ཟེར་བའི་སྐབས་དུ་ལ། དོན་དམ་པའི་གི་ཆོས་ལ་ཡང་མ་ཧན་མ་ཤེས་པ་སྲིད་དུ་སྲིད་བྱེད་ཅིག་ལ་དོན་དམ་པའི་ཚད་མ་ལབ་ཀྱི་ཡོད་རེད་མ་གཏོགས། བྱས་ན་མ་ཤེས་དོན་གྱི་སྲིད་བྱེད་ཀྱང་ཁོ་རང་དོན་དམ་པའི་ཚད་མ་གི་མཚན་ཉིད་དང་ཚད་མ་ག་བསླུ་བ་མེད་པ་ཅན་གྱི་ཤེས་པ་ཐ་སྙད་པའི་ཚད་མ་གི་མཚན་ཉིད་ལབ་སོང་ན་སྐྱོན་དུ་འགྲོ་གི་འདུག་ད་དགེ་ཕྲུག་རྒྱལ་ཚབ་རྗེ་གིས་འདུག་སེ་ནས་བཀག་ཡོང་གི་འདུག་ད་འདི་བར་བྱས་ན་འདུས་པ་ནས་མ་སོང་མི་མཐུན་པ་ཆགས་སོང་། འདི་ཅི། འོ་ན་དེ་ཅི་ཡ། གལ་ཏེ་དོན་དམ་པའི་ཚད་མ་ཡིན་ཏེ། དོན་དམ་པར་མ་ཤེས་པ་གསལ་དུ་གསལ་བར་བྱེད་པ་ཡིན་པའི་ཕྱིར་རོ་ཞེས་པའི་དོན་ནོ་ཞེ་ན། ད་འདི་རེད། ད་དེ་གི་མཁས་གྲུབ་རྗེ་གིས་ལན་དུ་བརྒྱབ་པ་རེད་བ། ད་མཁས་གྲུབ་རྗེ་གིས་ལན་དུ་བརྒྱབ་ཟེར་ན་ཡང་མི་འདུག་མཁས་གྲུབ་རྗེ་གི་མིང་ཤོད་ང་དོན་གལ་ཆེ་མ་རེད་དེ། ད་མཁས་གྲུབ་རྗེ་གིས་གསུངས་སྟངས་བྱས་པ་ཡིན་ན་ཐ་སྙད་པའི་ཚད་མ་བསླུ་མེད་ཅན་ཞེས་པ་ཟེར་དུས་ཐ་སྙད་པའི་ཙང་ཐ་སྙད་པའི་ཆོས་ལ་ཡ། བསླུ་བ་མེད་པ་ཅན་གྱི་ཤེས་པ་རྒྱུད་ལ་ཐ་སྙད་པའི་ཚད་མ་མཚན་ཉིད་རེད། མ་ཤེས་དོན་གྱི་སྲིད་བྱེད་ཀྱང་ཟེར་དུས་དོན་དམ་པའི་གི་ཆོས་ལ་ཡ། ཨ་ནི། སྔར་མ་ཤེས་པ་གསལ་དུ་ག་རེ་ལབ་སོང་། སྲིད་བྱེད་ཀྱི་ལ་དོན་དམ་པའི་ཚད་མ་གི་མཚན་ཉིད་ལབ་ཀྱི་ཡོད་ན། ཨ་ནི་ཡ་གི་ལྟག་མ་ལ་ཡ་ཚད་མ་བསླུ་མེད་ཅན་ཞེས་པའི་སྐབས་སུ་ལ་ཡ་དོན་དམ་པའི་ཆོས་ལ་ཡ་བསླུ་བ་མེད་པ་ཅན་གྱི་ཤེས་པ་དོན་དམ་པའི་ཚད་མ་གི་མཚན་ཉིད་རེད་བ། འོ་ལ་ཡ། མ་ཤེས་དོན་གྱི་སྲིད་བྱེད་ཀྱང་ཟེར་བའི་སྐབས་དུ་ལ་ཡ་ཐ་སྙད་པའི་ཙམ་གྱི་ཆོས་ལ་ཡ་སྔར་མ་ཤེས་པ་གསལ་དུ་སྲིད་བྱེད་དེ་ཐ་སྙད་པའི་ཚད་མ་མཚན་ཉིད་རེད་བ། དེ་ཡིན་དུས། གཞུང་སྔ་མ་གིས་ཡང་དོན་དམ་པའི་ཚད་མ་གི་མཚན་ཉིད་བསྟན་གྱི་འདུག་གཞུང་ཕྱི་མ་གིས་ཡང་ཐ་སྙད་པའི་ཚད་མ་གི་མཚན་ཉིད་བསྟན་གྱི་འདུག་དེ་གཉིས་ལ་ཡང་སོ་སོ་ཕྱེ་བྱས་ནས་ཚད་མ་བསླུ་མེད་ཅན་ཞེས་པའི་སྐབས་ཐ་སྙད་པའི་ཚད་མ་གི་མཚན་ཉིད་བསྟན་པ་རེད། མ་ཤེས་དོན་གྱི་སྲིད་བྱེད་ཀྱང་ཞེས་པའི་སྐབས་ལ་ཡང་དོན་དམ་པའི་མཚན་ཉིད་ཚད་མ་བསྟན་པ་རེད་ཟེར་ནས་སོ་སོ་འབྱེད་པ་ལ་དགོས་པ་གང་ཡང་མི་འདུག་ཁོ། ཚད་མ་བསླུ་མེད་ཅན་ཞེས་པ་ཟེར་དུས་བསླུ་བ་མེད་པ་ཅན་གྱི་ཤེས་པ་ཟེར་དུས་སྤྱིར་བཏང་མ་ལབ་པ་བྱས་ནས་ཐ་སྙད་པའི་ཆོས་དེ་ལ་ཡང་བསླུ་བ་མེད་པ་ཅན་གྱི་ཤེས་པ་ལབ་ཀྱི་ཡོད་ན། དཔེར་ན་ང་ཚོ་བུམ་པ་ལ་བསླུ་བ་མེད་པ་ཅན་གྱི་ཤེས་པ་བུམ་པ་རྟོགས་པའི་ཚད་མ་གི་མཚན་ཉིད་ལབ་ཀྱི་ཡོད་ན། ཨ་ནི་ཀ་བ་ལ་བསླུ་བ་མེད་པ་ཅན་གྱི་ཤེས་པ་ལ་ཀ་བ་རྟོགས་པའི་ཚད་མ་གི་མཚན་ཉིད་རེད་བ། དེ་བུམ་པའི་གི་ཚད་མ་བུམ་པ་རྟོགས་པའི་ཚད་མ་གི་མཚན་ཉིད་བསྟན་རེད། ཀ་བ་རྟོགས་པའི་ཚད་མ་གི་མཚན་ཉིད་བསྟན་གྱི་མ་རེད་ཟེར་ན་ཁྱད་པར་འབྱེད་ཐུབ་ཀྱི་མ་རེད་བ་ཟེར་བ་དེ། མཁྱེན་སོང་། འོ་དེ་འདོད་པ་དེ་བཤད་ཀྱི་ཡོད་དེ་ཕྱིར་འགྲེལ་ཆེན་ལ་ཕར་རྟགས་སུ་བཏང་བར་དེ་རེད། གལ་ཏེ་དོན་དམ་པའི་ཚད་མ་ཡིན་ཏེ། དོན་དམ་པར་མ་ཤེས་པ་གསལ་དུ་སྲིད་བྱེད་ཡིན། གསལ་བར་བྱེད་པ་ཡིན་པའི་ཕྱིར་རོ་ཞེས་པའི་དོན་དེ་འདྲ་ཅིག་ལ་བཞག་གི་ཡིན་ན་ད་ལྟ་གི་འགྲེལ་ཆེན་ལས་རྒྱག་སྟངས་དེ་རེད། དེ་བཞག་གི་ཡིན་ན་སྔ་མས་ཀྱང་དོན་དམ་པའི་མཚན་ཉིད་བསྟན་པར་འགྱུར་ཏེ། སྔ་མ་ག་རེ་རེད། ཚད་མ་བསླུ་མེད་ཅན་ཞེས་པའི་སྐབས་ལ་ཡང་ཁྱོད་རང་གི་ཐ་སྙད་པའི་ཚད་མ་གི་མཚན་ཉིད་བསྟན་ལབ་པ་རེད་བ། དེ་མ་ཟད་དོན་དམ་པའི་ཚད་མ་གི་མཚན་ཉིད་ཡང་བསྟན་ཨ་ཐང་། བསྟན་ཨ་ཐང་དོན་དམ་པའི་ཆོས་ལ་ཡང་བསླུ་བ་མེད་པ་ཅན་གྱི་ཤེས་པ་དེ་དོན་དམ་པའི་ཚད་མ་གི་མཚན་ཉིད་བསྟན་པའི་ཕྱིར། ཅེས་པ་རེད་བ། འོ་དེ་ལབ་པ་རེད། སྔ་མས་ཀྱང་དོན་དམ་པའི་མཚན་ཉིད་བསྟན་པར་འགྱུར་ཏེ། ཨ་ནི་ག་རེ་ཟེར་སོང་། དོན་དམ་པའི་ཚད་མ། བསྟན་པར་འགྱུར་ཏེ་དོན་དམ་པའི་ཚད་མ་ཡིན་ཏེ། རྟགས་བཀོད་པ་ཡིན་ན་ག་རེ། དོན་དམ་ལ་མི་སླུ་བ་ཡིན་པའི་ཕྱིར། ཞེས་པའི་དམིགས་པ་ཆོད་པའི་ཕྱིར་རོ། སྦྱོར་བ་ཀུན་ནས་སྟེར་བ་དོན་དམ་པ་ལ་ཚད་མ་ཡིན་ཏེ། དོན་དམ་པ་ལ་བསླུ་བ་མེད་པ་ཅན་གྱི་ཤེས་པ་ཡིན་པའི་ཕྱིར། དེ་བཞིན་དུ་འདིས་ཀྱང་ཞེས་ནས་འདི་འདྲ་ག་བ། མ་ཤེས་དོན་གྱི་སྲིད་བྱེད་ཀྱང་ཞེས་པའི་འདིས་ཀྱང་། ཐ་སྙད་པའི་ཚད་མའི་མཚན་ཉིད་བསྟན་ཨ་ཐང་། ཡིན་པ་དང་ཐ་སྙད་པའི་ཚད་མ་ལ་ཡང་ཨ་ནི་ག་རེ་རེད། གསལ་དུ་མི་སླུ་བ་སྲིད་བྱེད་དེ། གསལ་དུ་མི་སླུ་བ་མེད་པ་ཅན་གྱི་ཤེས་པ་དེ་ཐ་སྙད་པའི་ཚད་མ་གི་མཚན་ཉིད་བསྟན་པའི་ཕྱིར། དེས་ཀྱང་དེ་བཞིན་དུ་འདིས་ཀྱང་ཐ་སྙད་པའི་མཚན་ཉིད་བསྟན་པ་ཁས་ལེན་དགོས་པས། བྱས་ཙང་དེ་འདྲ་ཡིན་སོང་ཙང་། སོ་སོར་གཅོད་པ་མི་འཐད་དོ། སོ་སོར་གཅོད་པ་མི་འཐད་དོ་ཟེར་ག་རེ་ཟེར་སོང་། ཁྱོད་རང་གིས་ཚད་མ་གི་མཚན་ཉིད་དེ་ལ་ཡང་སྔ་མ་ཐ་སྙད་པའི་ཚད་མ་གི་མཚན་ཉིད་བསྟན་པ་རེད། ཕྱི་མ་དོན་དམ་པའི་ཚད་མ་མཚན་ཉིད་བསྟན་པ་རེད། སོ་སོར་གཅོད་པ་ལ་དགོས་པ་མེད་པའི་ཕྱིར། མི་འཐད་ཨ་ཐང་། མི་འཐད་ཨ་ཐང་། སྔ་མ་ཐ་སྙད་པའི་ཚད་མ་མཚན་ཉིད་བསྟན་པ་མ་ཟད་དོན་དམ་པའི་ཚད་མ་གི་མཚན་ཉིད་ཡང་བསྟན། ཕྱི་མ་དོན་དམ་པའི་ཚད་མ་གི་མཚན་ཉིད་བསྟན་པ་མ་ཟད་ཐ་སྙད་པའི་ཚད་མ་གི་མཚན་ཉིད་ཡང་བསྟན་པའི་ཕྱིར། འོ་ན་འདུག་སེ་ནས་བཀག་པ་རེད།